ཟེར་གི་འདུག་ག་རེ་འགྲོ་གི་འདུག་རྟག་པར་ཞིག་དེ་འདྲས། ག་རེ་འདུག་ང་རྟག་པར་ཐེངས་མ་ཞིག་འགྲོ་གི་འདུག་ཨ་ནི། ད་རང་དངོས་གནས་རྟག་པར་རེ་འཁྱམས་བྱས་དེ་ང་པ་པ་ལབ་པ་ན། ལབ་འོ་ཡ། ངས་སྡུག་ག་རེ་བྱས་སོང་། ངས་སྡུག་རྒྱབ་བྱས་པས་སོང་ཞིག་པ་པ། པ་པ། ད་ཡ་ལ་ག་རེ་བྱས་སོང་། དེ་ཁང་པ་ས་འགྲོ་སྲིད་ཡ། ཏེ་ཏེ་ཁང་པ་ཕྱིན་པ་ག་རེ་རེད་ནི། མ་རེད། ཁེ་ཏེ་བ་ན་འགྲོ་སྲིད་ཡ། ཁེ་ཏེ་བ་ག་ཅི་ཟེར་རེད་ནི། བི་ཇུ་ཏུང་ཞེས་དང་དུ་ལོ་བ་མོ་ལྟ་ཞོར་ཉར་ཡོད་རེད། ཧུ་ཏང་ངོ་ཚང་འདུག་ད། དེ་ར་རྒྱུ་ཤི། མ་རེད་པ་ནི། ཡ་རྒྱུ། དེ་ཀྱི་ངོ་སྐོར་ཚང་འདུག་གོ། མ་རེད། ངས་འདི་བྱས་པས། མ་རེད། ངས་དངོས་གནས་ཀྱི་ངས་བྱས་པས། ངོ་ཚང་འདུག་ད་དོན་དག་གང་བྱ་བར་གྱི་ཅིག་ཤོར་སམ་རེད། ཆུ་དང་རྒྱུས་མེད་ད་རེད། ད་དུག་ལས་དུག་ལས་ཡོང་དགོས། ད་ཁྱོད་ཁོ་རང་ད་དུ་དོན་དེ་སང་ཐོག་ནས་འདས་སོང་དུ་ད་ཕན་ཁོ་ཐོག་མ་དེ་དེ་མ་ཁོ་ཀུན་སྤྱོད་ཨ་ཀུན་སྤྱོད་མ་ད། དེ་ཀོ་ད་ལོ་ས་ཁོ་དུ་ཉུང་ཆོག་དེ་ཟབ་སྤྲོད་དེ། ཁྲ་ཁྲ་དུ་ཟིག་ཡོད། འདི་དེ་ཀ་ཀ་ད་ནག་དེ་ཡོད་ཡོད། བོ་པི་ཀོ་ད་རྩེ་རོགས་བྱེད། དེ། འོ་དེ། ད་འོ་ཤོད་ད་ད་རེད། དེ་ནས་ང་དེ་ལོ་ལོ་སར་ནང་པ་ན་རྩེ་རོགས་བྱེད་ས་དེ། འོ་ཡིན། ད་བར་མི་ནས་འགྲོ་ནན་པ། ང་ད་དུང་ལོ་ད་ཟེར་ཅིག་མི་འདུག་ད་བར་ཡང་མེད་ན་སྡོད་དོ། ཡིག་ལྟ་ཞིག་ད་ད་རེས་ང་འགྲོ་ཡ་གཏན་གྱི་ཁོ་རེད་ད་ཡུག་ཤང་ཆ་མེད། ཨ་ངས་ཅི་ལ་ང་རྒྱུས་མེད་ད། ད་ག་ཅང་ཨམ་ཕའི་གྲོང་པ་ན་ཆང་དུ་ལས་ཤི། ད་ད་ད།